The Jeju holiday. And right now, we got to save 50 pounds per person. That's to offer for 50 pounds. Congratulations. ག་ལ་དེ། ཅོག་ཙ་ལ། གར་མཐོང་གི་འདུག་རང་། Wo ist der Ganga? ཨ་ནི། ས་ཆ་གར་མཐོང་གི་འདུག། Antwerpen, Bruges. ཨན་ཏི་ཝེར་པེན་དེ་ནས་མཐོང་གི་ཁོ་རང་ཡོད་མ་རེད། རྫུན་མ་ཚ་ལ་བུ་མོ་ཡོད་རྫུན་མ་ཚ། པ་རེས་མཐོང་གི་ལ་ས། ཨན་ཏི་ཝེར་པེན་མཐོང་གི་ལ་ས་ར། བུ་རུ་ཤ་ད་ཚང་མ་མཐོང་གི་ལ་ས། བུ་མོ་ཡོད་ཆོག་འདུག་ཤི། འདི་ག་ཛ་ར་ཨིན་ལེན་ཞིག་ཐང་ཤི། ང་ཨན་ཏི་ཝེར་པེན་མཐོང་གི་འདུག་ཅི། ང་བུ་རུ་ཤ་མཐོང་གི་འདུག། མ་བབ་ད་རིག་གི་ད་མ། མ་བབ་ལེ། ང་ཨིན་ཌི་ཡ་མཐོང་གི་འདུག། ཨིན་ཌི་ཡ་ད་ཅན་སི་ཁོ་རང་ཡོད་མ་རེད། དེ་ང་ཚོ་ནང་ཕྱིན་ནོ། ཨེ་ནང་ད་རོས་མེ་ཏོག་འགྲོ་བར་ཤག། ཡ་ད་ཏི་ཤ་དོ་ལོ་ཀ་མེ་ཤུ་ལོ་ལ་དོ་ལོ་བཀྲུས་ཤ་ཡོ། ཨ་འདི་ད་ནང་གི་མི་རྒྱབ་ལོ་ནང་། ད་ད་རེས་གཟའ་སྤེན་པ། ཁོ་ལ་ངས་ལས་ཀ་སྤྲད་བཞག་ཡོད་ད། འདི་ཚང་མ་ཐལ་ལ་ཕྱིས། ད་ཕ་གི་ཆ་ཚང་ཁོ་ཕྱིས་ཚར། འདི་ཐལ་ལ་ཆ་ཚང་ཕྱིས་ཚར། མེ་ཏོག་ག་ཅི་འདི་པོ་བླུགས་ས་ད་ཚང་མ་སྒོ་ཟུར་ཚང་མ་ཐལ་ལ་ཕྱིས་ལ་ཡིན་པ། ལས་ཀ་ཏིས་ཏིས་མ་ཁུག་ན་འདི་ཚོ་སྐྱིད་ཐག་ཆོད་འདུག་ད་ཨ། ཨ་རྒྱལ་མཚན། འདི་སྔོན་དེ་ལ་ངེད་ཀྱི་ནང་ད་གཙང་མ་ང་ཚོ་བཟོས་འོ་ར། འདི་སྔོན་དེ་ལ་ངས་སྐས་འཛེག་སྒང་རྩ་གཙང་མ་བཟོས་བྱུང་བ། སྐས་འཛེག་ཡང་ང་ཚོ་སྒུག་སྒུག་བྱེད་སྐེད་པ་ན་གི་འདུག་དེང་སང་། ཨ་ངས་ཁོ་ལ་སྐས་འཛེག་གཉིས་དེ་བཟོས་བཅུག་ཡོད། ཨ་ནི་ཞལ་ལག་དེ་ཚོ་ང་ར་ཕྱིས་ཡོད། ཨ་འདས་ད། ད་ལས་ཀ་ཏིས་ཏིས་བསྐུར་ན་ཡག་པོ་འདུག་ཨ། དེ་ཁོ་རང་ཚོའི་ཤིང་འབྲུག་ར་ཞུ་མ། ཨ་འདས། ཁྱོད་ལས་ཀ་ག་རེ་བྱེད་ཀྱི་ཡོད། ཧ་ཅི་མོ་ལ། ཧ་ཅི་མོ་ལ་ཟ་བསྡད་མ་ཤེས། ད་རྒྱལ་མཚན་རུམ་ལ་ནི་དེ་ཁྲ་ཡོད་ཅིག་བྱེའུ་རྒྱ་ཡིན་པ། ཁ་ཟི་འདི་ཁྲ་ཡོད་འདི་པཱ་ལགས་ཀྱི་སྐྲ་རྩི་པཱ་ལགས་ཁ་ཟི་ནང་ལ་དེ་དུས་བཙེམ་ནི་བཞག་ཡིན་རྗེས་ལག་བཙེམ་རྒྱ། ད་ད་རེས་ཤི་ནི་ཡོད་ར་སྟ། ཁ་ཟི་ཉི་མ་འདི་ཁྲ་ཡོད་འདི་རྒྱུ་ཆ་ཡང་ཨོ་མཐུག་པོ་ཡག་པོ་ད་ཡིན་ནི། ང་གཉིས་བཙེམ་ཐུབ་གོ་མ་ར་བ་ནི་མ་གཏུབ་ནི་བཞག་བཞག་རེད་ཡོད། ད་དེ་འདི་བཙེམ་རྒྱུ་ཡག་པོ་ཆགས་ས་ད་དེ་ཡོད་ཤག་རྒྱལ་མཚན་རུམ་ནང་ད། ད་དེ་ངས་ཀྱི་མ་ནི་པི་ལན་དེ་གང་ནས་མ་ཧ་ཅི་མ་སྦྱར་རྩི་གར་སྦྱར་རྩི་ཚང་མ་ལོག་འདུག་ཤི་ད། ད་ད་རེས་གུང་སེང་ནང་ཚང་མ་ཏིས་ཏིས་སོང་དེ་འདྲའི་རོ་ཅིག་ཏིས་ཏིས་བཟོས་ན་མ་ཤི། ཁ་ཚི་དེ་ལ་མ་ནི་པི་ལན་དཔེ་མང་པོ་རེད་ད་ར། ཁ་ཚི་མ་འདི་པར་ལ་སྦྱར་རྩི་གར་ར། ཨ་ནི་འདི་བྱས་ཤི། ཁ་ཤས་དེ་ནི་ཡ་ཏའིཊ་འཐེན་དེ་པར་ར་ཆེ་འགྲོ་ཡོད་ཞོ། དེ་ནི་མ་ཆེ་རྒྱུ་བྱས་ཤི། ཆེ་རྒྱུ་ཡིན་ན་འདི་བ་རྩ་བ་ཆུ་སླེབས་ས་ཡོད་མ་ར། ཨ་ནི་ཕེ་ཅོག་སྐམ་བྱས་ནི་ལྐོག་ཡིན་པ། ད་འདི་འགྲོ་ཤ་ཤ། ད་ནི་གྱང་རྦད་བཏང་ཡ་ད་མེད། ད་ནི་འདི་གམ་སི་ཏག་བཏང་ཤ་ད། ཉི་མ་ད་རྦད་ཡོད་མང་པོ་དེ་ལ་འབུ་ཤི་འོ་ར་ཡོད་ར་ཡོད། ད་འདི་ཞིག་བརླག་ཤ་ད་ངའི་མ་ནི་པི་ལན་ཊི། ཡིན་ནའི་ངའི་མ་ནི་པི་ལན་ཊི་གར་ཐོན་ན་བྱུང་ཟེར་ན། ཉི་མ་ངའི་ལི་ཝིང་རུམ་བཞག་དུས་ཙང་ག་ལ། སྔོན་ཆད་ན་མ་ནི་པི་ལན་ཊི་ལན་ཚོ་ཀོ་དྲིན་ན་ད་ཉི་མ་དེ་ཚོ་ཞེ་དྲག་འབྲེལ་བ་ཡོད་མ་ར། དེ་གི་མ་ཉི་མ་ཞེ་དྲག་མེད་ནི་ན་གང་ཞིག་ཅིག་ཏི་སི་དོ་སྐྱོ་བོ་འདུག་ཆ་དེ། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཡང་བསྐྱར་དུ་མཇལ་བ་ལ། ད་ད་རིང་ང་ཚོ་རེས་གཟའ་སྤེན་པ་ཆགས་བསྡད་ཡོད་རེད། ཨ་ནི་ད་རིང་ཞོགས་ཀས་ཁོ་རང་ལས་ཀ་འགྲོ་རེད། ཨ་ནི་ཉིན་གུང་རྒྱབ་ནས་ད་རིང་གནམ་གཤིས་གང་འདྲ་འདུག་ད་རང་ཅིག་ལ་ད་ད། ཨ་མ་ད་ལྡི་ལི་སླེབས་ཀྱི་འགྲོ། དངོས་གནས་རང་རྒྱལ་མཚན་གང་འདྲ་འདུག་གནམ་གཤིས། ཞབས་ཀྱི་དེ་རེད་ད། དེ་བོད་པ་དང་ལ་ད། ཚད་པ་ཚ་བོ། དེ་གི། ཚད་པ་ཚ་བོ་དཔེ་འདུག་ཨོ། དངོས་གནས་རང་ཨེ་འདྲ་ཚད་པ་འདུག་ཡ། ད་ད་རིང་ད་ང་ཚོ་ཏིས་ད་བུ་རུ་འགྲོ་འཁྱམ་ག་འགྲོ་དེ། མཚོ་ལ་འགྲོ་བ་བསམ་སོང་ཡང་། དེ་ཡང་ང་ཚོ་སྐུ་ངོ་ལ་མཚོ་ལ་འགྲོ་མེད་ས་རྒྱལ་མཚན་རོ། མཚོ་ལ་ཆུ་རྐྱལ་མེད་ས་ད། ཨ་འདི་ཅི་ང་ཚོ་ཚོང་ཁང་ལམ་ཁ་དེ་མ་ཏིས་ཞིག་འགྲོ་ཡ་ཡིན། ཉོ་ཆ་འགྲོ་ཏིས་ཞིག་རྒྱབ། ཨ་ནི་ཏིས་འཁྱམ་པའི་ཞོར་དུ་འགྲོ་བཞིན་ཡོད། ཨ་ནི་ནུ་སི་སི་ཆི་ད་ཡང་ངས་ད་རིང་མིག་ཤེལ་གྱོན་ཡོད་ད། ཡང་ང་ལེན་པོ་ཡོད་ན་ཀ་མེན་སི་ན་དྲིན་འདྲི་གོ་ད་ཡང་། བཀྲ་ཤིས་བཀྲ་ཤིས་ལེན་པོ་དེ་ང་མིག་ཤེལ། ཨ་མ་ལེན་ཐེ་ཧེ་ལེན་ལེ། རྒྱལ་མཚན་མ་མ་ལེན་པོ་དེ། ས་བ། ས་བ། དེ་གི། ཡག་པོ། མ་མ་མིག་ཤེལ་ལེན་པོ་དེ། ཡ། ཨ་ཡ། ཡ་ཨ་ནི་ནུ་སི་སི་ཆི་ད། ག་རེ། མིག་ཤེལ་ཡོད། མཛེས་འགྲོ་མ་འགྲོ། མི་ཤི་ཁྱེར་མཛེས་འགྲོ་ལ། མི་ཤི་ལིམ་པོ་ཡོད་མེད་ཨ་མ་ད་ག་སི་ག་ཚིག་གི་ད་ག་སི་གོབ་ཏོ་དེ་འདྲ་ད་ཡ་ད་ག་སི་ཟུ་མ་དེ་འདྲ་ད་ག་སི་གན་དེ་འདྲ་ཨིང་འགྲོ་ཤེས། ཨ་ལེ་ཨར་མ་ནི། ཨར་མ་ནི་དེ་འདྲ་མ་རེད། མི་ཤི་པ་ཝར་མེད་རྒྱུར་ཡོད་ད་ག་སི། ཡ་ཡ་ཨན་སི་སི་ཆི་ད། 'Cause I knew that I knew that I knew that I'd call you up. In LA. Knew that I knew that I knew that I'd be at one. Oh, perfume regret. You got me thinking back. ད་དེ་སྐྲ་རྩི་ཧང་གོ་པི་བྱས་ད་ཅབ་པལ་བརྗེས་དེ་ཡོད་རེད། ཧ་ཅང་ཡ་མོ་ཊ་བཏང་དུས་ཅབ་པལ་དེ་བ་ལ་གྱོན་ཆོག་གོ་མ་རེད་ཡོ་ཇུས་ན། ཁྱེད་རང་ཞིག་ལ་ཅབ་པལ་ཡིན་ན་ཅབ་པལ་ཡིན་ན་གྱོན་ཡིན་ན་ར་ཇུ་མ་ནི། ཅབ་པལ་དེ་ཆབ་རྩི་ཡོད་ཀྱི་ཤི་ཏོ། འོ་དེ་ཡོད་ན་འགྲིག་གོ། རེད། ཅབ་པལ་ཨིན་དེ་མེད་ན་ཨིན་དེ་དེ་གོ་ར་རྐང་པ་དེ་རིང་མ་རུ་རུ་དེ་བཞིན། རེད། འདི་ཕའིན། ཅབ་པལ་ཆབ་རྩི་ཡོད་ཀྱི་གྱོན་གོ་ཨ་འགྲིག་གོ། ད་ང་ཚོ་དེ་མཚོ་ལ་འགྲོ་དགོས་བསམ་ས་ཡང་དེ་དེ་སྤུ་མཚོ་འགྲོ་ཡ་མེད་ལ་ས་དེ་ཕྱིན་ང་ཚོ་ཉོབ་ཆ་རྒྱག་འགྲོ་སླེབས་དེ་ཡ། ད་དེ་མོ་རང་ད་པེ་ཨིན་གྱི་ཚོད་དེ་ར་མཇིང་པ་ད་ཡ་ད་ཚིག་གོ་ད་ཚང་མ་གྱོན་སྐྲག་བྲལ་བུ་མོ། ནོན་ཤ་ལན་རེད་གོ། ཨོ་ད་གང་ག་རེ་བྱེད་ད། དེ་གས་ཤོ། ད་ཞྭ་མོ་ཡག་པོ་ཅིག་གྱོན་ཤིག་དེ་གས། ད་ཡང་ལག་པ་ལ་འཁྱེར་འགྲོ་ལས་ཀ་ཐོས་པ། མཛེས། ཡ། ཡ། ད་ལྟ་ལེའོ་ད་བོ་བ་ཊི་གུ་དེ་ད་ད། ད་མོ་ར་སི། ཨ་མ་ཡི་ད་མོ་གུ་གུ་ར་སི་ར། ག་བ་འགྲོ་ནས་མོ། ག་བ་འགྲོ་ནས་མོ་བོ་བ་ཊི་དེ་ཡང་འདི་བྱེད་འུར་ད་མོ། ཞིམ་པོ་འདུག་ད་རིང་ཁོ་ལ་ཀོ་ཧྥི་བཟོ་ཤ་ལ་ས་ཡིན་ནས་ཞིམ་པོ་འདུག་ཀོ་ཧྥི་ཚོ་གཅིག་པོ་གཅིག་ཡང་རེད་འདུག་ཉི་མ་གི། གཅིག་པོ་གཅིག་ཡང་རེད་འདུག་ཡག་པོ་བཟོས་སོང་། ནས་ཡང་ཁོ་གཉིས། མོ་བོ་བ་ཊི་བཏུང་ལ་ད་ཡང་ཁོ་བྱི་རིལ་ཉོ་ལ་ཁོ་བྱི་རིལ་ཨིན་འདྲི་གའུ་པེ་རོང་འདྲེ་འདྲེ། རྐྱང་རྐྱང་ཟེར་ཁོ་ད་འདི། འདི་རྐྱང་རྐྱང་ཟ་དེ་ལོ། ཨ་ནི་ཀི་ཏུ་རི་མེ་ཏོ་ཐོན་མི་ཤ། ཧེ་ད། H&M ནང་ལ་ཉོ་ཆ་རྒྱག་ག་ལེ་ད། ཤར་འགྲོ་ཏི་ཞིག་ཉོས། ཁོ་ཡང་གཟུགས་པོ་ཆེན་པོ་ཆགས་འདུག་ཚང་མ་ཆུང་ཆུང་ཆགས་ཤག་ད་ཏི་ཞིག་ལ་ཛ་ར་ཅིག་འགྲོ་ཡ་ཡིན། ད་རིང་ཁོ་ཉོ་ཆ་རྒྱག་ག་ལེ་ད་མེན། ཝེ། དེ་ད་ད། འཇིང་འབུམ་ཚ་བོ་པོ་ཡོད་རེད་གོ། ད་ཉོ་ཆ་རྒྱག་ར་ད་དེ་མོ་ཚོང་ཁང་གི་མ་ལ་གྲོགས་པོ་ཤེས་འདུག་ལ་ནི་པད་ཁོ་ར་ཆབ་གསང་ནང་ང་འགྲོ་ས་སྐྲ་རྩི་མཉམ་དུ། ད་མོ་ཏིས་ཨེ་འདྲ་བྱེད་ཤི་ཡོད། ང་ཚོ་གནམ་གཤིས་ཚད་པ་ཚ་བོ་སྟོན་གྲང་མོ་སྟོན་བྱེད་ར། མ་རེད་ཚ་བོ་བྱེད་ཡང་ཨེ་སི་དེ་མ་ཚོང་ཁང་ཨེ་སི་དེ་འདྲ་ནང་འགྲོ་བྱེད་ར་གྲོགས་པོ་སུ་གས་འཇོ། ད་འཁྱག་འདུག་ཟེར་ར། ནའིཊ་སུཊ་གང་ཅིག་ཉོས། ནའིཊ་སུཊ་གང་གི་འོག་འཇུག་དེ་གྱོན་འགྲོ་ས་དེ། དེ་ད་མོ་ཅབ་པལ་འདི་ཉོས་ས་སྙིང་རྗེ། ཧན་ཌི་རིག་སི་ཌེ་མོན་ཧན་ཌི་རིག་སི་ངོ་དང་པོ་དགུ་ད། ད་དེ། ཝེ། དེ་གིས་ག་རེ་བྱས་ཉོས་སོ། པར་ཕིའུམ་ཉོས་མ་སི་ལ་འོར་ད་ད་པར་ཕིའུམ་ནང་ལ་ཡོད་ད་ར། ཁོང་ཚོ་རྒྱ་གར་ཚོང་བ་སླེབས་དུས། ཨ་མ་སྐྱིད་བྲལ་ཚད་པ་ཚ་ཞིག་ཏུ་ཕྱི་ལོ། ད་ས་ག་ཟླ་བ་ར་ང་ཁ་ཚིག་ནས་ས་ག་ཟླ་བ་འགོ་བཙུགས་ནས་ཕྱི་ནས་ཚེས་པ་15་ད་ང་ཤ་ཟ་ཡི་མེད། ད་སྤུ་གུ་དང་ཁྱོ་ག་དང་ད་ཟ་གོ། ད་ང་རང་ཁ་ཚིག་ནས་ཤ་མེད་ཟ་དེ་ཡོད། ད་འོ་དེ་བིན་ཌི་དང་ཀ་རེ་ལ་ཉོ་བ་དེ་ཡིན། ད་ཀ་རེ་ལ་ཡོད་མེད་གང་ཤེས་ད། ཀ་རེ་ལ་ཅིག་ད་མཐོང་ཡ་མི་འདུག་ད། ད་དྷ་ནི་ཡ་ཅིག་ཉོ། ཨོ་ད་ཉོ་ཆ་རྒྱབ་ཚང་མ་འགྲོ་ཚར་ས། རྒྱ་གར་ཚོང་ཁང་ཉོ་ཆ་རྒྱབ། ད་འདི་འགྲམ་དེ་ལ་པར་ཀིང་བྱེད་ས་འགྲམ་དེ་ལ་སྤང་སྐྱིད་པོ་བྱུང་ས་དེ་ལ་ཏིས་དེ། དེ་ད་དེ་ལ་ཆུ་འགྲམ་དེ་ལ་ཤིང་སྡོང་ཆེན་པོ་བྲིས་ན་དཔེ་ཡག་པོ་འདུག་དེ་ནམ་གྱི་འདི་ནི་ཡ་པགས་རེད། དེ་ནི་ཡ་ཆ་ཚང་མི་འདུག་རྒྱབ་ཆ་ཚང་པགས་རེད། ད་དེ་ཁོང་ཚང་མ་རྒྱ་གར་གྱི་ཀྲོ་མེ་ཀྲོ་དེ་ཉོས་སོང་། མོ་ནི་ཆི་ལི་ཉོས་སོང་མེ་གི། ང་རང་དེ་ཨང་ཀལ་ཅིབ་སི་ཟ་འདེད་དེ། གོ་ལ། གེམ་རྩེ་བྲེལ་ལ་རེད་ཁོ་ལ། ཚོང་ཁང་ནང་འགྲོ་ནས་ཁོ་རང་དོ་ལོ་ལྟ་བ་འགྲོ་ནས། ཡ། ད་ང་ཚོ་ལོག་བསྡད་ཡོད་ནང་ལ་ད། ཁྱེད་མཉམ་དུ་བྱུང་ན། ད་ཁ་པར་སྤུ་གུ་གཉིས་ད་གཞས་མིའུ་ཛིག་བཏང་བྱས་ནས་ད་ཡང་ཡིད་དུ་ཟེར་རང་མ་ས་དེ། ནང་འགྲམ་ལས་རོ་འདུག་ཁ་ཅིག་པི། ང་ཚོ་ནང་ལས་ན་སྟོན་གོ་ད་ད་རྒྱ་གར་ཚོང་བ་ཉོ་ཆ་རྒྱག་ད་ད་རེས་ཉི་མ་ཨིན་དེ་འགྲོ་ཞིག་འགྲོ་ད་ཚེ་པ་ཚ་ད་ཕྱི་ལོགས་ལ་ཕོན་སྟོན་ན་ནི་ཕོན་ཚ་ཡིན་ཆ་ཡོད་འདུག་ར།